དེ་གི་རྗེས་ལ་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་མཆོག་ནས་གསུང་བཤད་གནང་རྒྱུ་ཡིན། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་ལྷ་ཕྱག་གྲངས་མེད་སྔོན་དུ་བཏང་བ་དང་ཆབས་ཅིག་ད་རིང་འདིར་གཞིས་བྱེས་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གྱ་སྟོན། རྟེན་འབྱུང་དགའ་སྟོན་ཚར་དུ་དངར་བ་སྐྱོང་བཞིན་པའི་མཛད་སྒོར་བཅར་ཞུགས་གནང་བའི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས། སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ། ཡུ་རོབ་ཕྱོགས་བཞུགས་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས། ས་གནས་སྐུ་ཚབ་དོན་གཅོད་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། དེ་ག་ནང་བཞིན་སྤྱི་ཟུར་རྣམ་པ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཞོན་དབུས་ས་གནས་འཐུས་མི་རྣམ་པ་གཙོས་པའི་དད་པ་དམ་ཚིག་ལྡན་པའི་བོད་རིགས་སྤུན་ཟླ་ཡོངས་ལ། སྐབས་16པའི་འཐུས་ཚོགས་ཚབ་ཞུས་ཏེ་སྐུ་ཡི་གྱ་སྟོན་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་བཀྲ་ཤིས་དགའ་བ་འབུམ་ལྡན་གྱི་ཉིན་མོ་དེར་དགའ་སེམས་སྤྲོ་བའི་ངང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རྒྱལ་ཀུན་སྙིང་རྗེ་རང་གཟུགས། འཕགས་མཆོག་ཐུགས་རྗེ་གཏེར་ཆེན། འགྲོ་བ་ཡོངས་ལ་མ་འདྲིས་པའི་མཛའ་བཤེས་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། ལྷར་བཅས་སྲིད་ཞིའི་རྣམ་འདྲེན། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དགོས་པ་དོན་གྱི་སླད་དུ་མཚན་ཡོངས་སུ་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་འཛམ་གླིང་སྤྱི་དང་། ཡང་སྒོས་བོད་ཁ་བ་གངས་ཅན་ལྗོངས་ཀྱི་བོད་མི་ཡོངས་ཀྱི་སྔོན་བསགས་བསོད་ནམས་ལ་བརྟེན་ནས། བོད་ཤིང་ཕག་ཟླ་བ་5པའི་ཚེས་5དང་། ཕྱི་ལོ་1935ཟླ་བ་7པའི་ཚེས་6ཉིན། ངོ་མཚར་རྨད་དུ་བྱུང་བའི་དན་རྟགས་ཀྱི་སྣང་བ་འགོག་མེད་དུ་ཤར་ཏེ། བོད་ཀྱི་མངའ་ཁུལ་མདོ་སྨད་ས་ཡི་ཐིག་ལེར་ཡོངས་སུ་སྐུ་བལྟམས་ཏེ། ད་ཆ་དགུང་གྲངས་80ལ་ཕེབས་པའི་སྐུ་ཡི་གྱ་སྟོན་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་བཀྲ་ཤིས་དགའ་བ་གི་འབུམ་ལྡན་ཉིན་མོར། འཛམ་གླིང་ས་ཕྱོགས་གང་སར་སྤྲོ་སེམས་འཁོལ་བའི་ངང་། རྣམ་དཀར་བསོད་ནམས་གསོག་སྒྲུབ་ལ་བྲེལ་བའི་སྐབས་འདིར། བོད་ཀྱི་ཆབ་སྲིད་ཀྱི་གནས་བབ་སྣུམ་ཟད་མར་མེའི་ངང་ཚུལ་ལྟར་ཛ་དྲག་གཉན་འཕྲང་ལས་སྐྱོབ་ཆེད་གཟིགས་པ་ལྔ་ལྡན་གྱི་སྒོ་ནས། བསམ་བཞིན་མི་ཡི་སྲིད་པ་བཟུང་ཞིང་། རང་ཅག་རྣམས་ཀྱི་མགོན་དཔུང་དམ་པར་འཚོ་ཞིང་གཞེས་པ་དང་། ད་ཕན་ཆད་ལོ་ངོ་60འི་རིང་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཀྱིས་བོད་མིའི་འཕྲལ་ཡུན་ཕན་བདེ་སྒྲུབ་ཐབས་རྩ་དོན་དང་རང་ཡུལ་རང་དབང་སླར་གསོའི་མཛད་ཕྱོགས་ལ་སྨན་པའི་སྐར་མ་ཆ་ཙམ་ཡང་ཞུ་ལོང་མེད་པར། མཛད་འཕྲིན་མཐའ་ཡས་པ་ཞིག་བསྐྱངས་དང་སྐྱོང་བཞིན་པའི་སྐུ་ཡི་མཛད་འཕྲིན་བསམ་གྱིས་མི་ཁྱབ་པ་འདི་དག་ལ་གུས་ནས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྒོ་གསུམ་གུས་པ་ཆེན་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་པུས་མོ་ལྷང་སར་རེག་སྟེ་ལན་བརྒྱར་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། དེ་རིང་གལ་གནད་ཆེ་བའི་སྐལ་བཟང་གི་ཉིན་མོ་འདིར་མཉམ་ཞུགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་གཞིས་བྱེས་བོད་མི་ཡོངས་ནས་དགའ་དད་སྤྲོ་གསུམ་གྱི་དགེ་བའི་བཀའ་དྲིན་རྗེས་དྲན་ཞུ་བའི་ཐོག་ཁོང་གི་ཀུན་ཁྱབ་མཛད་འཕྲིན་དང་བླང་དོར་ལམ་སྟོན་ཐོག་ཤར་བསྐྱོད་ཞུ་རྒྱུའི་དམ་བཅའ་དྲན་གསོ་དང་སྒྲུབ་པ་ཉམས་ལེན་བྱ་རྒྱུའི་དམ་བཅའ་བརྟན་པོ་ཞུ་བའི་ཐོག་ཁོང་གི་བཀའ་དྲིན་རྗེས་དྲན་ཞུ་རྒྱུའི་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། ད་ག་ནང་བཞིན་ཁ་སང་ཚེས་4ཉིན་མོ་སྦུལ་ལ་གྲོང་སྡེའི་ཚོགས་ཁང་ཆེན་མོའི་ནང་སྐུ་ཡི་གྱ་སྟོན་རྟེན་འབྲེལ་མཛད་སྒོ་དེ་བཞིན་གཙོ་བོ་༸གོང་ས་མཆོག་གི་ཐུགས་རྗེ་འོད་ཟེར་དང་། ཡང་སྒོས་སྐུ་མགྲོན་རྣམ་པས་གཙོས་མི་མང་ཡོངས་ཀྱི་དད་པ་དམ་ཚིག་དང་ཕྱར་གྲུ་མཉམ་འདེགས་གནང་བའི་ཉེར་ཕན་ལ་བརྟེན་ནས། བཀྲ་ཤིས་ལོ་ལེགས་དང་བསམ་ཡུལ་ལས་འདས་པའི་སྐལ་བཟང་གི་གོ་སྐབས་ཤིག་ཏུ་གྱུར་ཡོད་པར། འབྲེལ་ཡོད་ཚང་མ་ལ་སྐབས་16པའི་འཐུས་ཚོགས་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་དང་། ད་རིང་སྐུ་ཡི་འཁྲུངས་སྐར་གྱི་གྱ་སྟོན་རྟེན་འབྲེལ་ཆོས་ཕྱོགས་ཀྱི་རྟེན་འབྲེལ་མཛད་དངོས་གཞིའི་ཉིན་ཀྱང་མི་མང་གང་མང་མང་ཞིག་མཉམ་ཞུགས་གནང་འདུག་པར་མི་མང་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གི་ཡིན། མཐའ་དོན། ཤི་བོའི་ཁ་ཆེམས་དང་གསོན་པོའི་རེ་འདོད་མངོན་དུ་མ་བྱས་པ་དེ་སྲིད་དུ་སྲས་བཅས་རྒྱལ་བ་དཔང་དུ་བཞུགས་པའི་མགོན་པོ་གང་གི་ཕྱག་མཚན་དུ་བཞེས་པའི་མཐུ་སྟོབས་རྡོ་རྗེ་དམ་བཅའ་དང་། རིས་མེད་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་རྣམས་ཀྱི་ལྷག་བསམ་རྣམ་པར་དག་པའི་སྨོན་ལམ། བོད་ལྗོངས་ལྷ་སྡེ་མི་སྡེ་ཡོངས་ཀྱི་ བདེན་གཏམ་བདེན་པའི་བྱིན་རླབས་བཅས་ལ་བརྟེན་ནས་གཞིས་བྱེས་འགྲོ་བ་ཡོངས་ལ་བྱམས་བརྩེ་གཟིགས་པ་ཆེན་པོའི་གང་སྐུ་བསྐལ་པ་རྒྱ་མཚོ་རྟག་ཏུ་བརྟན་ཅིང་། ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་སྨོན་འདུན་ཤུགས་དྲག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཚོགས་གཙོ་ལགས། དེ་གི་རྗེས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ནས་གསུང་བཤད་གནང་རྒྱུ་ཡིན། ད་རིང་འཛམ་གླིང་ཞི་བདེའི་དེད་དཔོན། རང་ཅག་བོད་མི་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་སྐུའི་གྱ་སྟོན་གྱི་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་མཁན་རིན་པོ་ཆེས་དབུས་པའི་བླ་སྤྲུལ་དགེ་འདུན་རྣམ་པ། གདན་ཞུ་གི་སྐུ་མགྲོན་མཛད་གཙོ་རྣམ་པ། ལྷག་པར་དུ་བོད་རིགས་སྤུན་ཟླ་འདིར་ཕེབས་ཡོངས་ལ་ཡང་ངས་དོན་གཅོད་ལས་ཁུངས་ཀྱི་ཚབ་ཞུས་པའི་ཐོག་ནས་ཚང་མ་ལ་ཡང་དགའ་སེམས་འཁོལ་བའི་ངང་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་དེའི་སྐབས་ལ་ཡང་དཔལ་ལྡན་བཀའ་ཤག་གི་གསུང་འཕྲིན་དེ་ཁའི་ཉིན་མོ་སྙན་སྒྲོན་ཆ་ཚང་ཞུས་པ་ཡིན། ད་རེས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་སློབ་གསུང་བཤད་དེ་གས་དེ་ཕྱོགས་བཞུགས་སྤྱི་འཐུས་རྣམ་པ་གཅིག་གིས་སྙན་སྒྲོན་ཞུ་དགོས་ཡག་གི་ནམ་རྒྱུན་ང་ཚོའི་འགྲོ་སྟངས་དེ་འདྲ་ཞིག་རེད། ཅེས་དེ་སོང་ཙང་ད་རེས་ཕྱོགས་བཞུགས་སྤྱི་འཐུས་རྣམ་པ་གཉིས་ནས་སྐུ་ཞབས་དབང་ཆེན་ལགས་ཁ་སང་ཞོགས་ཀས་ནས་ཕར་སྦར་སི་ལོ་ན་ཆིབས་བསྒྱུར་བསྐྱངས་ནས་དེ་རིང་མ་གིར་ལ་ཡ་མཛད་སྒོ་རྒྱ་ཆེན་པོ་ཅིག་སྲུང་བརྩི་ཞུ་གི་ཡོད་པ་ཡིན་ཙང་དེར་བཅར་དགོས་ཡ་ཆགས་བསྡད་ཤག་ཨ་ནི་དེ་ད་ལྟ་བོད་མི་མང་སྤྱི་འཐུས་ཕྱོགས་བཞུགས་དབང་པོ་ལགས་ཛ་དྲག་གནས་སྟངས་ཅིག་གི་ཆ་ནས་དེ་རིང་འདིའི་ཚུལ་ལ་ཡ་བཅར་ཐུབ་མ་སོང་། དེ་བཅར་ཐུབ་མེད་པ་སོང་ཙང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དེ་ངས་དེ་རིང་འདིར་རྣམ་པ་ཚོ་ལ་སྙན་སེང་མ་ཞུས་པ་ཡིན་ན་འདི་ང་ཚོའི་ས་བཅད་ཅིག་ལྷག་བསྡད་མཁན་བཟོ་ཆགས་ཀྱི་འདུག་བྱས་ཙང་དེ་ཡིན་ཙང་དེ་རིང་ངས་དམིགས་བསལ་གྱི་གཏམ་བཤད་ཟེར་ནས་ཞུ་མ་དགོས་པ་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དེ་ལྗགས་ཀློག་ཞུ་གི་ཡིན། རྣམ་པ་ཚོས་དེ་ཐོག་ལ་ཡང་གསན་དགོངས་གནང་རོགས་གནང་། གསུང་འཕྲིན་ནང་ལ་ཡང་གནད་འགག་ཆེ་བ་གི་དོན་གནད་མང་པོ་ཞིག་འདུག་དེ་ཚོ་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་80ཐམ་པར་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། དེ་རིང་བོད་རྒྱལ་ལོ་2142རབ་བྱུང་17པའི་ཤིང་ལུག་ལོའི་ཟླ་བ་5པའི་ཚེས་20དང་ཕྱི་ལོ་2015ཟླ་བ་7པའི་ཚེས་6ཉིན་མོ་འདིར་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་བླ་ན་མ་མཆིས་པ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་80ཐམ་པར་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ངང་ཞུ་བཞིན་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་དགའ་དད་སྤྲོ་གསུམ་གྱི་ངང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྐྱེ་འགྲོ་སྤྱི་དང་ཁྱད་པར་གངས་རིའི་ལྗོངས་ཀྱི་ཉམ་ཐག་པའི་གདུལ་བྱ་རྣམས་ལ་ཐུགས་བརྩེ་བས་ཉེ་བར་དགོངས་ཏེ་བསམ་བཞིན་སྲིད་པ་བཟུང་བ་ནས་བཟུང་བོད་རབ་བྱུང་16པའི་ཤིང་ཕག་ཟླ་བ་5པའི་ཚེས་5དང་། ཕྱི་ལོ་1935ཟླ་བ་7པའི་ཚེས་6ཉིན་བོད་མདོ་སྨད་སྐུ་འབུམ་སྟག་འཚེར་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱི་སྲས་སུ་ངོ་མཚར་རྨད་དུ་བྱུང་བའི་མཚན་ལྟས་བཟང་པོ་དུ་མ་དང་བཅས་སྐུ་བལྟམས་ནས་ཕྱི་ལུགས་དགུང་གྲངས་80ཐམ་པ་ལ་ཕེབས་ཏེ་སྐུ་ཡི་གསང་བ་གསུམ་ལ་སྐུ་གེགས་ཀྱི་མཚན་མ་ཆ་ཕྲ་མོའི་ཚུལ་ཙམ་ཡང་མ་བཞེས་པར་གཟུགས་སྐུའི་དཀྱིལ་འཁོར་ལྷུན་པོ་ཀུན་ཏུ་བཟང་པོའི་དགེ་མཚན་གསལ་བར་འཚོ་གཞེས་གཡོ་བ་མེད་པའི་བཀའ་དྲིན་ནི་སྟོང་གསུམ་ནོར་གྱིས་བཀང་སྟེ་བསྐལ་ཆེན་དུ་མར་ཕུལ་ཡང་ཆ་ཙམ་ཡང་གཞལ་བར་མ་ནུས། མགོན་པོ་གང་ཉིད་རྒྱ་བློན་པཎ་གྲུབ་སོགས་སྤྲུལ་བསྒྱུར་བསམ་གྱིས་མི་ཁྱབ་པས་མཐའ་ཡས་པའི་གདུལ་བྱ་རྣམས་མངོན་མཐོ་དང་ངེས་ལེགས་ཀྱི་ལམ་བཟང་པོར་བཀྲི་བར་མཛད་པའི་རྟག་ཁྱབ་འཕྲིན་ལས་ཀྱི་འཇུག་པ་ས་གསུམ་ཀུན་ཏུ་ཁྱབ་ཅིང་བརྗོད་ཀྱིས་མི་ལང་ཞིང་། རྒྱལ་མཆོག་ལྔ་པ་ཆེན་པོས་བོད་ལྗོངས་ལུགས་གཉིས་གསེར་གྱི་འཁོར་ལོ་མངོན་པར་བསྒྱུར་ཏེ་གངས་ལྗོངས་ཆབ་སྲིད་ཀྱི་གདུགས་དཀར་ཡུག་གཅིག་གི་གྲིབ་བསིལ་འོག་སྐྱེ་འགྲོ་མཐའ་དག་བདེ་བར་བཀོད་དེ་རིས་མེད་རྒྱལ་བསྟན་རིན་པོ་ཆེ་དར་ཞིང་རྒྱས་པར་མཛད། ལྷག་པར་རྒྱལ་དབང་རིམ་བྱོན་གྱི་ཐུགས་བསྐྱེད་སྨོན་ལམ་དུས་སུ་སྨིན་པ་རྒྱལ་མཆོག་14་པ་ཆེན་པོ་གང་ཉིད་སྙིགས་དུས་ཀྱི་སྐྱེ་འགྲོ་སྤྱི་དང་ཆོས་ལྡན་གངས་ཅན་ཞིང་དུ་གཉན་འཕྲང་ཆེ་བའི་དུས་སྐབས་འདིར། སྐུ་ཡི་བཀོད་པ་བཟུང་སྟེ་མཚན་དཔེའི་དཀྱིལ་འཁོར་ཡོངས་སུ་རྫོགས་ཤིང་གསན་བསམ་སྒོམ་གསུམ་དང་། འཆད་རྩོད་རྩོམ་གསུམ་སོགས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཤེས་བྱའི་གནས་མཐའ་དག་མཁྱེན་ཅིང་། སྟོན་པ་བླ་ན་མེད་པ་ངེས་པ་དོན་གྱི་གངས་ཅན་མཁས་པ་ཀུན་གྱི་གཙུག་གི་རྒྱན་དང་སྙིང་གི་ནོར་བུར་གྱུར། ལྷག་པར་རྒྱ་དམར་ཀླ་ཀློའི་དཔུང་ཚོགས་ཀྱིས་བོད་ལྗོངས་སུ་བཙན་འཛུལ་བྱས་ཏེ་བོད་ཀྱི་ཆབ་སྲིད་གནས་སྟངས་ཉག་ཕྲ་བའི་སྐབས་མགོན་པོ་མཆོག་དགུང་གྲངས་16་ལ་མ་ཕེབས་ཀྱང་བོད་ལྗོངས་ལུགས་ཟུང་ཆབ་སྲིད་གསེར་གྱི་འཁོར་ལོ་ཕྱག་མཚན་དུ་བཞེས་འཕྲལ་འཛམ་བུ་གླིང་སྤྱི་འགྲོས་ཀྱི་སྲོལ་བཟང་དང་མཐུན་པའི་མང་གཙོའི་ལམ་སྲོལ་གསར་གཏོད་བསྐྱང་རྒྱུའི་དགོངས་བཞེད་བཀའ་དྲིན་ཆེ་བ་ལྟར། དུས་བསྟུན་བསྒྱུར་བཅོས་ཀྱི་སྤྱི་ཚོགས་ལེགས་བཅོས་ལས་ཁུངས་གསར་འཛུགས་སོགས་ཕྱག་ལེན་དབུ་འཛུགས་བསྐྱངས་ཡོད་ནའང་། རྒྱ་དམར་བཙན་འཛུལ་དམག་དཔུང་གིས་གངས་ལྗོངས་བསྟན་སྲིད་མི་རིགས་དང་བཅས་པ་དུས་གཅིག་ལ་རྩ་བརླག་ཏུ་གཏོང་རྒྱུའི་ཧམ་སེམས་དང་ཉེན་ཁའི་གནས་སུ་ལྷུང་སྐབས་གང་ཉིད་ཀྱིས་འཚེ་མེད་ཞི་བའི་ཐབས་མཁས་ཐུགས་རྗེའི་མཛད་བྱུས་ཀྱིས་རེ་ཞིག་བོད་མི་ཁྲི་ཕྲག་མང་པོའི་ཚེ་སྲོག་འཐབ་རོལ་དུ་འགྲོ་མི་དགོས་པར་མི་འཇིགས་པའི་སྐྱབས་སྦྱིན་ཡང་དག་པར་མཛད། འོན་ཀྱང་རྒྱ་ནག་དམག་དཔུང་གི་གདུག་རྩུབ་སྲིད་བྱུས་འོག་བོད་ས་བཙན་འཕྲོག་དང་བཙན་བཟུང་དབང་གིས་སྐྱབས་བཅོལ་དུ་ཕེབས་དགོས་བྱུང་། རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་འཁོད་འཕྲལ་ཐོག་མའི་དགོངས་བཞེད་བཞིན། ཕྱི་ལོ་1960་ལོར་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་བོད་མི་མང་སྤྱི་འཐུས་འདེམས་བསྐོ་དང་འབྲེལ། རིམ་བཞིན་ཡུལ་དུས་གནས་བབ་དང་མང་ཚོགས་ཀྱི་བསམ་བློའི་ཆུ་ཚད་དང་བསྟུན་མང་གཙོ་ཡང་དག་པའི་ཕྱོགས་སུ་བཀྲི་གནང་མཛད་པ་དང་། མང་ཚོགས་ཀྱི་བསམ་འཆར་བསྡུ་བཞེས་དང་བཅས་མ་འོངས་བོད་ཀྱི་རྩ་ཁྲིམས་ཡོངས་ཁྱབ་མཛད། བོད་དོན་བདེན་པའི་གནས་ལུགས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་སྐུལ་མཛད་དེ་བོད་མིར་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་པའི་གྲོས་ཆོད་རིམ་འཇོག་ཐུབ་པ་དང་། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་མ་ལག་དང་བཅས་པ་བཀོད་སྒྲིག་དང་། བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་བཅས་མི་ཉམས་རྒྱུན་འཛིན་དང་བོད་མིའི་ནུས་པ་ཆིག་སྒྲིལ་བཅས་བོད་མི་རྣམས་གནས་ངེས་མེད་དུ་ཁ་འཐོར་འགྲོ་མི་དགོས་པར་ས་གནས་ཁག་ཏུ་གཞིས་ཆགས་ཀྱི་མཐུན་རྐྱེན་གསར་འཛུགས་མཛད། མ་འོངས་བོད་ཀྱི་སོན་རྩ་བོད་མི་ན་གཞོན་རྣམས་ལ་གནའ་དེང་གི་ཤེས་ཡོན་དང་གཞུང་མང་དཔལ་འབྱོར་འཕྲོད་བསྟེན་སོགས་ཀྱི་ཆེད་ལས་ལས་ཁུངས་སམ་སྡེ་ཚན་ཟུར་འཛུགས་ཀྱིས་བཀའ་དྲིན་བསྐྱངས། རྒྱལ་བསྟན་དར་སྤེལ་ཏེ་མགོན་པོ་གང་གི་དབུ་ཁྲིད་ལམ་སྟོན་འོག་ཆོས་ལུགས་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་བླ་སྤྲུལ་མཁན་པོ་དགེ་བཤེས་བཅས་བཞུགས་པའི་ཆོས་ཚོགས་ཐེངས་12་པའི་བར་འཚོགས་པ་སོགས་ཀྱིས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་གཞན་གང་སར་རྒྱལ་བསྟན་རིན་པོ་ཆེའི་དབུ་འཕང་དགུང་དུ་བཏེགས་ཏེ་དར་ཞིང་རྒྱས་པར་མཛད་དེ་བོད་བརྒྱུད་ནང་བསྟན་པ་རྣམས་སྔར་ལྷག་དམ་ཚིག་འོ་ཆུ་གཅིག་འདྲེས་དང་ཕན་ཚུན་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པར་མཛད། རྒྱལ་སྤྱི་ཡི་ཆོས་ལུགས་གཞན་ཁག་ལའང་མཛའ་འབྲེལ་གསེར་གྱི་ཟམ་པ་ངེས་པར་བཙུགས། ལྷག་པར་བོད་དོན་བདེན་མཐའ་མྱུར་གསལ་ཡོང་བར་འཚེ་མེད་ཞི་བའི་ཐབས་ལམ་ཁོ་ནར་བརྟེན་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟའི་གནས་སྟངས་དང་གཞིས་ལུས་རྒྱ་ཆེའི་མི་མང་རྣམས་འགྲན་རྒོལ་མ་ཡིན་པར། ཆོལ་གསུམ་ཡོངས་རྫོགས་རང་སྲིད་རང་སྐྱོང་བྱ་རྒྱུའི་གནས་དུས་ཀྱི་དངོས་ཡོད་གནས་སྟངས་དང་བསྟུན་པའི་ཕན་ཚུན་གཉིས་ཕན་དང་། གུ་ཡངས་བཅས་ཀྱི་སྒོ་ནས་འགྲིག་འཇགས་ཡོང་ཐབས་གཙོར་བཟུང་གིས་དབུ་མའི་ལམ་གྱི་བཞེངས་ཕྱོགས་སྲིད་བྱུས་ལ་བོད་རྒྱ་ཆེའི་མི་མང་དང་འཛམ་གླིང་སྤྱི་ཡོངས་ནས་བསྔགས་བརྗོད་དང་རྒྱབ་སྐྱོར་ཤུགས་ཆེ་ཐོབ་པ། རིམ་བཞིན་བོད་ཆོལ་ཁ་གསུམ་ཁྱོན་ལ་གཟིགས་སྐོར་སྐུ་ཚབ་ཚོགས་པ་སྔ་རྗེས་རིམ་པ་དང་རྒྱ་ནག་ཏུ་བོད་རྒྱ་ཞི་མོལ་གྱི་ཆེད་འབྲེལ་མོལ་སྐུ་ཚབ་ཚོགས་ཆུང་རིམ་པ་གཏོང་གནང་མཛད་ཡོད། དེང་སྙིགས་ལྔའི་རང་མདངས་ཆེས་ཆེར་བདོ་བའི་དུས་འདིར་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་པའི་དམ་པའི་ཆོས་ཀྱི་སྙིང་པོ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་བཟང་ཆེས་ཆེར་གསལ་བར་མཛད་དེ། དུས་རྟག་ཏུ་འཚེ་མེད་ཞི་བའི་མཛད་ཐབས་འབའ་ཞིག་ཉམས་བཞེས་ཀྱིས་ཡུལ་དུས་གནས་སྐབས་འགྲོ་བའི་ཁམས་དང་མོས་པ་ལྟར་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ཀྱིས་འཇིག་རྟེན་ཀུན་ཁྱབ་འགན་འཁུར་གྱི་བཀའ་སློབ་ལམ་སྟོན་ཐོག་ནས་འགྲོ་བ་མི་ཡི་རིགས་ཀུན་ལ་ཞི་བདེ་སྤེལ་བའི་ཐུགས་འགན་རླབས་པོ་ཆེ་བཞེས་དང་བཞེས་བཞིན་པ་དང་། ད་དུང་ཆོས་ལ་ཡིད་ཆེས་ཡོད་མེད་ལ་མ་ལྟོས་པར་བཟང་སྤྱོད་ཀྱི་བསླབ་བྱ་ལས་འགྲོ་བ་མི་ཡི་སྤྱི་དང་འཛམ་གླིང་ཁོར་ཡུག་དང་བཅས་པར་ཕན་རླབས་ལྡན་པ། དེ་བཞིན་ཆོས་ལུགས་ནང་ཕན་ཚུན་འཆམ་མཐུན་ཡོང་ཐབས་སུ་འཛམ་གླིང་ཆོས་ལུགས་དབུ་ཁྲིད་རྣམ་པའི་ལྷན་དུ་རྒྱ་ཆེ་གུ་ཡངས་ཀྱི་བགྲོ་གླེང་མཛད་དེ་ཕན་ཚུན་དོགས་པ་དང་འགལ་བ་སེལ་ཐབས་ཀྱི་ཐུགས་འགན་སྐྱེད་བཞེས་མཛད་པ་སྤྱི་དང་། བྱེ་བྲག་བོད་བསྟན་སྲིད་མི་རིགས་ཀྱི་ཆེད་བཅས་སུ་མཛད་འགན་གསུམ་གཙོ་གྱུར་གྱི་རླབས་ཆེན་མཛད་བཟང་རྣམས་ལ་མངོན་པར་བསྟོད་དེ་འཛམ་གླིང་ཐོག་དཔལ་དང་གཟི་བརྗིད་ཀྱིས་མངོན་པར་མཐོ་ཞིང་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དང་། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་གཟེངས་རྟགས། དབྱིན་ཡུལ་གྱི་John Templeton Award གཟེངས་རྟགས་བཅས་ཆེས་མཐོའི་རྒྱལ་ཁར་འབུལ་བཞེས་ཀྱིས་གཙོས་གཟེངས་རྟགས་དང་མཚན་གནས་སོགས་ཆེས་མཐོའི་ཕྱག་འཁྱེར་བརྒྱ་ཕྲག་དུ་མ་འབུལ་ལམ་ཞུས་ཏེ་ཞི་བདེའི་སློབ་དཔོན་ཆེན་པོ་ཏཱ་ལའི་བླ་མ་ཞེས་པའི་མཚན་སྙན་གྱི་གྲགས་པ་ཡངས་པའི་ས་ཆེན་པོ་ལ་རླུང་ལྟར་ཁྱབ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་ན་མེད་པའི་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པ་རྣམས་བརྗོད་ཀྱིས་མི་ལང་ཞིང་། འདས་པའི་ལོ་གཅིག་ཁོ་ནར་འཛམ་གླིང་གི་ཡུལ་གྲུ་འཇར་མ་ནི་དང་ཁེ་ན་ཌ། ཨ་རི། ཨི་ཊ་ལི། སུད་སི། ནོར་ཝེ། ཉི་ཧོང་། ཨོ་སི་ཀྲི་ལི་ཡ། རྒྱ་གར་གྱི་རྒྱལ་ས་ལྡི་ལིས་མཚོན་གྲོང་ཁྱེར་དང་མངའ་སྡེ་ཁག་དུ་མའི་ས་ཁུལ་ནང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། རིས་མེད་ཆོས་ལུགས་ཀྱི་བླ་ཆེན་ཁག་དང་སྲིད་འཛིན་དང་སྲིད་བློན་ལས་ཟུར། གྲོས་ཚོགས་ཀྱི་འཐུས་མི་སོགས་གལ་ཆེ་ཡི་ཆབ་སྲིད་ཀྱི་མི་སྣ་དང་ཚན་རིག་པ། སྒྱུ་རྩལ་བ། ཤེས་ཡོན་ཅན་སོགས་མཇལ་འཕྲད་དང་། རྒྱལ་ཁབ་དེ་དག་ནང་གི་སློབ་ཕྲུག་དང་མང་ཚོགས་བཅས་ལ་འདི་ཕྱི་འཕྲལ་ཡུན་ཀུན་ལ་སྨན་པ་བདེ་སྐྱིད་ཀྱི་རྨང་གཞི་ཞི་བདེ་དང་བྱམས་བརྩེ། ཀུན་ཁྱབ་འགན་འཁུར་བསམ་བློར་བཅོས་བསྒྱུར་བཟང་སྤྱོད་གོང་འཕེལ། མདོར་ན་འཛམ་གླིང་ཁྱོན་ཡོངས་ལ་བཟང་ཕྱོགས་སུ་བསྐྱོད་ཐུབ་པའི་ཟབ་གསལ་བཀའ་སློབ་གསུང་གི་བདུད་རྩི་མཐའ་ཡས་པ་སྨིན་སྩོལ་བསྐྱངས་དང་སྐྱོང་བཞིན་པའི་བཀའ་དྲིན་གཞལ་དུ་ག་ལ་མཆིས། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་ཡུལ་ཆོལ་ཁ་གསུམ་སྤྱི་དང་འཛམ་གླིང་ཡུལ་གྲུ་ཀུན་ཏུ་གནས་པའི་བོད་རིགས་ཡོད་དོ་ཅོག་གི་བསམ་དོན། བོད་ཀྱི་ཆོས་དང་རིག་གཞུང་མི་རིགས་བཅས་ཀྱི་ཆེད་དུ་ཆོལ་གསུམ་བོད་མི་ཡོངས་རྫོགས་གོང་བུ་གཅིག་སྒྲིལ་འདི་ལྟ་བུ་བཙན་པོའི་ལོ་དུས་རྗེས་སུ་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མ་མྱོང་བ་ཞིག་ཏུ་མཛད་པ་ནི་བཀའ་དྲིན་ལྷག་པར་ཆེ་བ་ཞིག་ཡིན་ལ། བོད་མིའི་བདེན་དོན་འཐབ་རྩོད་ཀྱི་རྨང་གཞི་དང་མ་འོངས་མདུན་ལམ་བཅས་སྲ་བརྟན་དུ་མཛད་པ་སོགས། མདོར་ན་བོད་གངས་ཅན་པའི་ཆོས་དང་རིག་གཞུང་ཆབ་སྲིད་མི་རིགས་བཅས་པར་རང་དབང་དང་ཞི་བདེ་མཉམ་གནས་བཅས་ཀྱི་དར་རྒྱས་ཡུན་གནས་ཡོང་ཐབས་སོགས་རླབས་ཆེན་མཛད་འཕྲིན་རྒྱ་ཆེ་རྒྱུན་མི་ཆད་པར་སྐྱོང་བཞེས་མཛད་པའི་བཀའ་དྲིན་རྣམས་སྙིང་དབུས་སུ་བཅངས་ཏེ་ཐུགས་རྗེ་ཆེ་དང་། བཀའ་དྲིན་བླ་ན་མེད་པ་ཆེ་ཞེས་ལན་བརྒྱར་ཞུ་རྒྱུ་དང་སྦྲགས། བསྐལ་པ་རྒྱ་མཚོའི་བར་དུ་ཕ་མའི་བུ་ཕྲུག་ཇི་བཞིན་བརྩེ་ཆེན་ཐུགས་རྗེའི་ཀློང་ནས་དུས་ནམ་ཡང་འདོར་བ་མེད་པར་རྗེས་སུ་བཟུང་དུ་གསོལ་ཞེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་ཅིག་སྤྱི་མོས་ཀྱི་ཐོག་ནས་འཇོག་ཐུབ་པ་བྱུང་ཡོད། སྔ་ལོ་ཁེ་ན་ཌའི་དམག་གི་དྲན་རྟེན་གྱི་འགྲེམས་སྟོན་ཁང་དུ། མི་ཞིག་གིས་མེ་མདའི་རྒོལ་རྡུང་བཏང་བ་དང་། སིང་ག་པུར་དུ་སྲིད་བློན་ཟུར་པ་སྐུ་ཞབས་ལེ་ཁི་ཝ་ལི་ཡི་སྐུ་འདས་པ། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེར་ཆུ་ལོག་གི་གནོད་འཚེ། མི་རྒྱུ་ཟོག་གསུམ་ལ་གོད་ཆག་བྱུང་བ། འདས་ལོ་བལ་ཡུལ་སོགས་ནང་ས་ཡོམ་ཤུགས་ཆེ་བརྒྱབ་སྟེ་མི་ནོར་ཟོག་གསུམ་ལ་གོད་ཆག་ཚབས་ཆེན་ཕོག་པ་སོགས་དཀའ་ངལ་འདྲ་མིན་དང་། ལྷག་དོན་དམན་ལ་ལྷག་པར་བརྩེ་བའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་མཆོག་ཡིད་འོང་སྤྱོད་པའི་ཐུགས་བསྐྱེད་དམ་བཅའ་བཙན་པོའི་དབྱིངས་ལས་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན། དགོས་གལ་རིགས་ལ་ངལ་སེལ་རོགས་དངུལ་བཅས་སྩལ་དང་སྩོལ་བཞིན་པ། འདི་ལོ་སྤྱི་ཟླ་4པའི་ནང་རྒྱ་ནག་གཞུང་གིས་བོད་ལྗོངས་འཕེལ་རྒྱས་འགྲོ་ལམ་གྱི་ལོ་རྒྱུས་ཀྱི་གདམ་ག་ཟེར་བའི་རྒྱབ་ཤ་དཀར་པོའི་དེབ་དེ་དཔར་འགྲེམས་བྱས་ནས་དང་པོ་དེ་ལ་ལམ་ལུགས་རྙིང་པ་བོད་ཀྱི་ལོ་རྒྱུས་སྟེགས་བུ་ནས་ཕྱིར་འཐེན་བྱེད་རྒྱུ་ནི་ལྡོག་ཐབས་མེད་པ་ཞིག་ཡིན་པ་དང་། གཉིས་པ་བོད་གསར་པ་ཡང་དག་པའི་འཕེལ་རྒྱས་འགྲོ་ལམ་ཐོག་བསྐྱོད་པ། གསུམ་པ་དབུ་མའི་ལམ་གྱི་ངོ་བོ་ནི་ཀྲུང་གོ་ཁ་བྲལ་གཏོང་རྒྱུ་དེ་རེད། བཞི་པ་ཞི་བདེ་དང་འཚེ་མེད་ཞི་བའི་ལྟར་སྣང་། ལྔ་པ་ཀྲུང་དབྱང་སྲིད་གཞུང་གིས་ཏཱ་ལའི་སྐུ་ཕྲེང་14པར་འཛིན་པའི་སྲིད་བྱུས་ཟེར་བ་སོགས་གནད་དོན་ལྔ་ཡི་ཐོག་ནས་བོད་ལྗོངས་འཕེལ་རྒྱས་གཏོང་ལུགས་ཀྱི་ལོག་འགྲེལ་དང་རྫུན་སྒྲིག་འཁྱོག་བཤད་སྣ་ཚོགས་བྱས་ཡོད། རྒྱ་ནག་གི་འགོ་ཁྲིད་ཚོས་བོད་དང་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་འགྱུར་བ་བཏང་སྟེ་བོད་ནང་གི་དངོས་ཡོད་གནས་སྟངས་དང་བོད་མིའི་མངོན་འདོད་དང་མཐུན་པའི་ཐོག་བོད་རྒྱ་གཉིས་སྨན་གྱི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རེ་དང་། ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེས་དབུས་བོད་ནང་ཉེས་མེད་འཛིན་བཟུང་བཙོན་འཇུག་སོགས་ཀྱི་སྡུག་སྦྱོང་མྱོང་བཞིན་པ་རྣམས་འཕྲལ་དུ་གློད་གྲོལ་གྱིས་འགྲོ་བ་མིའི་བདེ་སྐྱིད་ལ་ལོངས་སུ་སྤྱོད་རྒྱུ་ཡོང་བ་དང་། བོད་ཀྱི་གནད་དོན་སྤྱི་ལ་བསམ་ཞིབ་ནན་ཏན་གྱིས་བོད་རྒྱ་ཁ་བྲལ་མིན་པ། མཉམ་གནས་ཆེད་འབྲེལ་མོལ་གྱི་ལམ་ནས་ཐག་གཅོད་གང་མྱུར་ཡོང་བའི་ནན་བརྗོད་བྱ་རྒྱུ་ཡིན། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་སྣོད་བཅུད་ཡོངས་སུ་གཏོར་བཤིག་དང་སྡུག་སྦྱོང་མནར་གཅོད་སྔར་མ་གྲགས་པ་ལུ་གུ་རྒྱུད་དུ་བཏང་དང་གཏོང་བཞིན་པའི་མཁྲེགས་འཛིན་དང་། གདུག་རྩུབ་ཀྱི་སྲིད་བྱུས་ལ་ངོས་ལེན་དང་བཟོད་ཐབས་བྲལ་ཏེ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་དང་། ལྷག་པར་ཉེ་བའི་ལོ་ཤས་ནང་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་མི་གྲངས་140ཐམ་པ་བྱུང་ཡོད་པ་རྣམས་ཀྱི་རེ་བ་དང་མངོན་འདོད་གལ་ཆེའི་ནང་གི་གལ་ཆེ་གཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ལྗོངས་སུ་གང་མྱུར་ཕྱིར་ཞབས་སོར་འཁོད་ཐུབ་པ་དགོས་རྒྱུ་དེ་ཡིན་པས། རྒྱ་ནག་གི་འགོ་ཁྲིད་ཚོས་ཁ་ནས་བཤད་པ་ལྟར་དོན་དངོས་ཐོག་བོད་མི་རིགས་ལ་བྱམས་སྐྱོང་གི་ཤ་ཚ་ཡོད་པ་ཡིན་ན། གཞིས་ལུས་བོད་རྒྱ་ཆེའི་མི་མང་གི་སྐོམ་པ་ཆུ་འདོད་ལྟར་གྱི་རེ་འདོད་དང་། གཤིན་པོ་རྣམས་ཀྱི་ཞལ་ཆེམས་དང་རེ་བ་སྐོང་ཐུབ་རྒྱུ་ཡི་ལས་འགན་ཡོད་པ་ལྟར། བསམ་ཤེས་ངེས་པར་དུ་དགོས་རྒྱུ་དང་། རང་ཅག་གངས་ཅན་པ་ཡོངས་ཀྱིས་ཀྱང་དེའི་ཐོག་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པའི་སྒོ་ནས་འགན་འཁུར་སྔར་ལྷག་ཞུ་དགོས་པའི་དེ་རིང་གི་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། འདི་ལོའི་ཕྱི་ཟླ་4པའི་ཚེས་25དང་དེའི་རྗེས་བཅས་སུ་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་དང་དེའི་ཉེ་ཁུལ་ས་ཁུལ་གང་མང་བཅས་སུ་ས་འགུལ་གྱི་འཇིགས་པའི་དབང་གིས་མི་རྒྱུ་གཉིས་ཀར་ཚབས་ཆེ་ཡི་གོད་ཆག་བྱུང་ཡོད་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སེམས་འཚབ་དང་གདུང་སེམས་མཉམ་སྐྱེད། གདུང་སེམས་ཅི་ཆེ་ཡིས་བལ་ཡུལ་གཞུང་མང་གཉིས་ཀར་ཐུགས་གསོ་དང་འབྲེལ། དེ་ལྟ་བུའི་ས་ཡོམ་གྱི་གོད་ཆག་དུས་ནམ་ཡང་མི་འབྱུང་བ་དང་། བལ་ཡུལ་གྱི་སྐྱེ་འགྲོ་ཀུན་དུས་རྟག་ཏུ་བདེ་སྐྱིད་ཀྱི་དཔལ་ལ་ལོངས་སུ་སྤྱོད་རྒྱུ་ཡོང་བའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་དང་། བལ་ཡུལ་རྒྱལ་ཁབ་ནི་བོད་དང་ལོ་རྒྱུས་ཐོག་ནས་འབྲེལ་ལམ་གཏིང་ཟབ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། ལྷག་དོན་ཕྱི་ལོ་59ལོར་བོད་ས་རྒྱ་དམར་དམར་པོས་དྲག་པོའི་བཙན་ཤུགས་འོག་ཚུད་པའི་དུས་སྐབས་དེ་ནས་བཟུང་། ད་བར་བལ་ཡུལ་གཞུང་མང་གིས་བོད་མི་ཁྲི་ཚོ་གཉིས་བརྒལ་བར་འཚོ་ཐབས་དང་ཆོས་རིག་གོང་འཕེལ་སོགས་ཀྱི་མཐུན་འགྱུར་དང་གོ་སྐབས་བསྐྲུན་ཡོད་པས། དེ་རིང་གི་དུས་སྐབས་འདི་བརྒྱུད་བལ་ཡུལ་གཞུང་མང་གཉིས་ལ་གདུང་སེམས་ མཉམ་སྐྱེད་ཞུ་རྒྱུ་ཡིན། ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱོགས་སྒྲིག་པར་སྐྲུན་ཞུས་པའི་དོལ་རྒྱལ་དང་འབྲེལ་བའི་ཕྱག་དེབ། དོལ་རྒྱལ་དང་འབྲེལ་བའི་བླང་དོར་ཤེས་བྱ་གནད་བསྡུས་ཞེས་པའི་ནང་། དོལ་རྒྱལ་དང་འབྲེལ་བའི་བླང་དོར་བཀའ་སློབ་དང་ཆོས་ཚོགས་དང་གྲོས་ཚོགས་ཀྱི་གྲོས་ཆོད། བཀའ་ཤག་གི་གསལ་བསྒྲགས། གཞན་ཡང་མཛད་གཙོ་ལས་ཟུར་རྣམ་པ་སོགས་ཀྱི་གསུང་བཤད་བཅས་འཁོད་པ་དེ་རིང་དབུ་འབྱེད་དང་འབྲེལ་འགྲེམས་སྤེལ་ཞུས་པ་ཡིན། གཞིས་བྱེས་བོད་མི་ཡོངས་ཀྱིས་ཕྱག་དེབ་འདིའི་ནང་དོན་རྣམས་ལ་ཐུགས་སྣང་ཆེན་པོས་སློབ་སྦྱོང་ནན་ཏན་གྱིས་སྤང་བླང་ཚུལ་བཞིན་གནང་དགོས་པའི་དེ་རིང་དུས་སྐབས་འདི་བརྒྱུད་ནས་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། བཙན་བྱོལ་བོད་མི་རྣམས་རྒྱ་གར་འཕགས་པའི་ཡུལ་གྱིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐྱབས་བཅོལ་ཞུས་ཏེ་མི་ལོ་56འགྲོ་བཞིན་པ་དང་། དམིགས་བསལ་རྒྱ་གར་གྱིས་ང་ཚོའི་ཕ་ཡུལ་གཉིས་པ་ལྟ་བུ་ཆགས་ཏེ། རྒྱ་གར་གཞུང་མང་གཉིས་ཀས་བོད་མིར་རོགས་རམ་དང་ཕན་གྲོགས་རྒྱ་ཆེ་གནང་བའི་བཀའ་དྲིན་རྣམས་དུས་རྟག་ཏུ་དྲན་ཤེས་ཐུབ་པའི་ངང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་དང་། བྱེས་འབྱོར་བོད་མི་ཡོངས་ཀྱིས་རང་རང་གནས་ཡུལ་ས་གནས་སོ་སོའི་ཡུལ་མིར་མཛའ་བརྩེ་ཡི་མཐུན་ལམ་དམ་ཟབ་གནང་སྟེ། ཕན་ཚུན་ཞི་བདེ་མཉམ་གནས་ཡོང་ཐུབ་པ་དང་། བོད་མི་སྤྱི་ཡི་མཚན་མཐོང་ལ་སྨན་པ་གནང་དགོས་ཤིན་ཏུ་གལ་ཆེ་ཡིན་པས། ད་རེས་སླར་ཡང་འབོད་སྐུལ་ནན་ཏན་ཞུ་རྒྱུ། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས། ཐུགས་རྗེ་གནང་། སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གྱི་སྒྲོག་སྦྱང་དང་ཨ་ནི་གསུང་བཤད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གི་རྗེས་ལ་གཙོས་པའི་གི་དགེ་འདུན་རྣམས་ནས་བསང་གསོལ་དབུ་འཛུགས་གནང་རྒྱུ་ཡིན། ཐུགས་རྗེ་ཆེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ཀུན་གྱི་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ཀུན་གྱི་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ཀུན་གྱི་སངས་རྒྱས་འགྲུབ་པར་ཤོག། རང་རྒྱུད་ཀྱི་བྱིན་གྱིས་པའི་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཅིག་གི་གྲི་གུག་དང་ཐོད་པ་འཛིན་པ་ཡུམ་དང་བཅས་པ་སྐུ་བཞི་ལ། ཐིག་ལེ་ཁྱབ་པ་ཞུ་བ་ལས་བྱུང་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་དེ་དག་ཡིད་ལ་བཞིན་དང་འཁོར་དང་བཅས་པ་རྣམས་མཉེས་པར་བྱེད་པའི་དམ་རྫས་སྦྱིན་སྲེག་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་ཞིག་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་དེ་དག་དང་མཆོད་པ་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་འགྱུར་ཞིང་རྒྱས་པར་གྱུར་ཅིག། ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷ་ཡ་ཨ་ཝ། ཨོཾ་བཛྲ་པཱ་ར་ཎ་ཀརྨ་ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷ་ཡ་ཨ་ཝ་དྷ་ཡ། ཨོཾ་བཛྲ་པཱ་ར་ཎ་ཀརྨ་ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷ་ཡ་ཨ་ཝ་དྷ་ཡ། ཨོཾ་བཛྲ་པཱ་ར་ཎ་ཀརྨ་ཨོཾ་ཨ་ར་ཀརྨ་པཱདྱ་པུཥྤེ་དྷཱུ་པེ་ཨ་ལོ་ཀེ་གནྡྷེ་ཛྱོ་ཏེ་ཤཱ་ཀ་པ། རུ་པ་ཤཱ་ཀ། གནྡྷེ་ར་ས་པ་ར་ཤ། ཨོཾ་སམ་བྷ་ཝ་བི་ཤྭ་དྷེ་དྷརྨ་དྷེ་བཛྲ་སིདྡྷི་ཧཱུྃ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡུ་བི་ཤྭ་པུ་ཥྤེ་སརྦ་ཏེ་ཀ་ཕ་ར་ཎ་ཧེ་མ་གནྡྷ་ག་ན་ཀ་ཨོཾ་ཨ་མི་ཏེ་ཧོ་མེ་ཨོཾ་ཨ་ཀ་རོ་མ་མ་སརྦ་དྷརྨ་ནུ་ནེ་ས་ཏ་ཏེ་ན་མ་སརྦ་ཏ་ཐཱ་ག་ཏ་ཨ་བ་ལོ་ཀི་ཏེ་ཨོཾ་སམ་བྷ་ར་སམ་བྷ་ར་ཧོ་རུ་རུ་པུ་ར་ཙི་ལ་ཙི། སིདྡྷ་ལོ་ཙ་ན་སརྦ་ཨརྠ་སཱ་དྷ་ན་ཡེ་སྭཱ་ཧཱ། བདག་གི་བསམ་པའི་སྟོབས་དང་ནི། དེ་བཞིན་གཤེགས་པའི་སྦྱིན་སོགས། ཀུན་གྱི་བསོད་ནམས་ནི། དོན་རྣམས་གང་དག་བསམ་པ་ཀུན། དེ་དག་ཐམས་ཅད་ཅི་རིགས་པར། ཐོགས་པ་མེད་པར་འབྱུང་གྱུར་ཅིག། ལྷུན་གྲུབ་བདེ་བ་ཆེན་པོའི་ཕོ་བྲང་ནས། དུས་གསུམ་སངས་རྒྱས་པདྨ། ཐུགས་རྗེ་མཛད་རིགས་ཀྱི་དཔའ་བོ་མཁའ་འགྲོའི་ཚོགས་དང་བཅས། ཐོགས་མེད་ཐུགས་རྗེའི་དབང་གིས་གཤེགས་སུ་གསོལ། མདུན་གྱི་ནམ་མཁར་པད་འབྱུང་ཡངས་པའི་གདན། སེང་གེའི་གདན་དང་པད་ཟླའི་གདན། དེ་ལ་ཡིག་འབྲུ་འཇའ་ཚོན་སྣ་ལྔས་བསྐོར་ཞིང་འོད་ཞལ་གསལ་འོད་ཆགས་བརྟན་པར་བཞུགས་སུ་གསོལ། ཕྱི་ཡི་མཆོད་པ་བསང་དང་བར་སྣང་ཁམས། ནང་གི་མཆོད་པ་ཟག་མེད་བདུད་རྩི་སོགས། གསང་བ་བདེ་ཆེན་སྨྲ་བསམ་བརྗོད་ལས་འདས། འགྲོ་བའི་དོན་དུ་དགྱེས་བཞིན་གཤེགས་སུ་གསོལ། ལྷུན་གྱིས་གྲུབ་པའི་དབང་ཕྱུག་པདྨ་འབྱུང་། ང་རྒྱལ་གཏོར་ཞིང་དཔལ་ལྡན་མར་མེ་མཛད། རྡོ་རྗེ་འཆང་དབང་བློ་བཟང་གྲགས་པའི་སྐུ། སྣ་ཚོགས་སྤྲུལ་པའི་གར་མཛད་དེ་ལ་འདུད། དཔལ་ལྡན་བདུད་འཇོམས་ཆེན་པོ། འཁོར་བཅས་ཀྱིས། ཁྱོད་ཀྱི་བཀའ་དང་དམ་རྫས་ལ་གནས་པའི། ཕྲིན་ལས་རྣམ་བཞི་ལྷུན་གྱིས་ གྲུབ་པར་ཤོག། བདག་གཞན་པ་དར་ཞིང་རྒྱས་པར། རྣམ་དག་ཆོས་སྐུའི་གཞལ་ཡས་ནས། དུས་གསུམ་སངས་རྒྱས་སྟོང་ཕྲག་དང་། ཁྱད་པར་ལོངས་སྐུ་རྡོ་རྗེ་འཆང་། སྤྲུལ་སྐུ་བཅོམ་ལྡན་ཞལ་ཤར་དུ། དེ་རིང་མདུན་གྱི་ནམ་མཁར་བྱོན། སྟོན་པའི་སྲོལ་བཏོད་བསྟན་པ་འཛིན། རྒྱལ་ཚབ་བྱམས་པ་མགོན་པོ་སོགས། རྒྱལ་བའི་སྲས་བརྒྱད་ཐམས་ཅད་ཀྱང་། དེ་རིང་མདུན་གྱི་ནམ་མཁར་ཡར་ལ་བྱོན་ལ་སོགས་པ་ཡི། གནས་བརྟན་ཆེན་པོ་16་ཡང་། དེ་རིང་མདུན་གྱི་ནམ་མཁར་བྱོན། ལ་སོགས་པའི་འཛམ་གླིང་མཛེས་པའི་རྒྱན་དྲུག་ཡང་། དེ་རིང་མདུན་གྱི་ནམ་མཁར་བྱོན། དཔལ་ལྡན་ས་ར་ཧ་པ་སོགས། རྒྱ་གར་གྲུབ་ཆེན་80་ཡང་། དེ་རིང་མདུན་གྱི་ནམ་མཁར་བྱོན། ཟངས་མདོག་དཔལ་རིའི་རྩེ་མོ་ནས། རིགས་ལྡན་ཆེན་པོ་པདྨ་འབྱུང་། དཔའ་བོ་མཁའ་འགྲོའི་ཚོགས་དང་བཅས། དེ་རིང་མདུན་གྱི་ནམ་མཁར་བྱོན། དགའ་ལྡན་ཆོས་ཀྱི་ཕོ་བྲང་ནས། དཔལ་ལྡན་མར་མེ་མཛད་པ། རྒྱལ་བ་བློ་བཟང་གྲགས་པའི་སྐུ། དེ་རིང་མདུན་གྱི་ནམ་མཁར་བྱོན། དག་པ་མཁའ་སྤྱོད་ཞིང་ཁམས་ནས། སྒྲ་སྒྱུར་མར་པ་ལོ་ཙཱ་དང་། དབང་ཕྱུག་མི་ལ་ཡབ་སྲས་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། དཔལ་ལྡན་བླ་མ་བཟང་སྟོན་འདུས་པའི། ཐུགས་རྡོལ་རྒྱལ་བའི་འབྱུང་གནས་སོགས། བཀའ་གདམས་བརྒྱུད་པའི་བླ་མ་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། གུ་རུ་ཆོས་དབང་ལ་སོགས་པའི། རྙིང་མ་བརྒྱུད་པའི་བླ་མ་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། དྭགས་པོ་ཆོས་ནོར་ལ་སོགས་པའི། བཀའ་བརྒྱུད་བླ་མ་ཐམས་ཅད་ཀྱང་། དེ་རིང་མདུན་གྱི་ནམ་མཁར་བྱོན། ས་ཆེན་པོད་གཉིས་ལ་སོགས་པའི། ལམ་འབྲས་བརྒྱུད་པའི་བླ་མ་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། རྒྱལ་ཚབ་མཁས་གྲུབ་ལ་སོགས་པའི། ལམ་རིམ་བརྒྱུད་པའི་བླ་མ་རྣམས། དེ་རིང་མདུན་གྱི་ནམ་མཁར་བྱོན། མ་རིག་མུན་པ་སེལ་མཛད་པའི། རྒྱལ་བློན་བྱང་ཆུབ་སེམས་དཔའ་དང་། སྒྲ་སྒྱུར་ལོ་པཎ་ཐམས་ཅད་ཀྱང་། དེ་རིང་མདུན་གྱི་ནམ་མཁར་བྱོན། ཐུགས་རྗེ་ཆེན་པོས་གཞན་དོན་མཛད། རྡོ་རྗེ་འཆང་དབང་ཐམས་ཅད་ཀྱང་། རྒྱལ་སྲས་བརྒྱུད་པར་བཅས་པ་རྣམས། དེ་རིང་མདུན་གྱི་ནམ་མཁར་ བདེ་བ་ཆེན་པོའི་ ཕོ་བྲང་ནས། དཔལ་ལྡན་དུས་ཀྱི་འཁོར་ལོ་དང་། འཁོར་ལོ་སྡོམ་པ་ཧེ་རུ་ཀ། བཅོམ་ལྡན་དགྱེས་པ་རྡོ་རྗེ་དང་། སྙིང་པོ་མ་ཧཱ་མ་ཡ་དང་། གསང་འདུས་མི་བསྐྱོད་ལ་སོགས་རྣམས། ཡི་དམ་རྡོ་རྗེ་བདེ་ཆེན་སོགས། དམ་པ་ཀུན་ཀྱང་ལྷ་ཚོགས་པའི་མཆོད་པའི་རྒྱུ། ལྷ་ཚོགས་རྣམས་དེ་རིང་མདུན་གྱི་ནམ་མཁར་བྱོན། ཡེ་ཤེས་འཁོར་ལོ་ལྷ་ཚོགས་པའི་བྱ་བ་རྒྱུ། ལྷ་ཚོགས་རྣམས་དེ་རིང་མདུན་གྱི་ནམ་མཁར་བྱོན། ཐམས་ཅད་མཁྱེན་པའི་རྣལ་འབྱོར་ལ་དངོས་གྲུབ་ཐམས་ཅད་སྟེར་བྱེད་པའི་ཡི་དམ་ལྷ་ཚོགས་ཐམས་ཅད་ཀྱང་དེ་རིང་མདུན་གྱི་ནམ་མཁར། ཡངས་པ་ལ་རྒྱ་མཚོའི་སྙིང་པོ་ཅན་གྱི་ཞབས་དེ་གི་སྙིང་པོ་སྒྲ་ཁྱབ་པ་འཛམ་གླིང་མཛེས་མའི་ས་གཞི་ལ་ས་ཡི་སྙིང་པོ། སྲིད་ཞིའི་རྒྱུད་སྲིད་རྒྱུད་སྙིང་པོ། སངས་རྒྱས་ཆོས་ཟབ་མོ་རྩ་རྒྱུད་བླ་མ་ས་མ་དེ་ལོ་སྟོང་འབྱུང་བ་གསུམ་དངོས་གྲུབ་ཀྱི་ནང་ཁ་སྒྱུར་བྱེད་ཡི་དམ་ལ། ལྷ་ཚོགས་རྣམས་དམ་ཚིག་ཉམས་མ་བྱ། ཐམས་ཅད་ཀྱང་བསང་མཆོད་འདི་ཡིས་ཁ་སྒྱུར་བྱེད་ཆོས་སྐྱོང་སྲུང་མ་ཐམས་ཅད་བསང་ཏ་ར་བདུད་གཏོར་ཆགས་པ་སོགས་ཐུགས་དམ་བསྐང་བ། ཁ་སྒྱུར་བྱེད་ཡུལ་ལྷ་གཞི་བདག་ཐམས་ཅད་དང་བྱ་བ་སྤྱོད་ལ་མི་དགེ་བའི་ཕོག་ཐུག་ཐམས་ཅད་ཞི་གྱུར་ཅིག་བསམ་པའི་ཉམས་བྱ་གྱུར་ཅིག། དངོས་བཤམས་ཡིད་ཀྱིས་སྤྲུལ་པ་ཡི་བསང་མཆོད་རྒྱ་ཆེན་དམ་པ་དེ་ཏིང་ངེ་འཛིན་གྱིས་བྱིན་བརླབས་པའི་དགྱེས་པ་ཐམས་ཅད་སྐྱེ་གྱུར་ཅིག་གཙང་མ་ཆུ་ཡི་འདྲེན་པ་ལས་ཡོན་ཆབ་མཆོད་ཡོན་རྒྱ་མཚོའི་ཆུ་བསང་ཤིང་མེ་ཏོག་རྒྱས་པ་ལས་མེ་ཏོག་པདྨོའི་ཚལ་གྱི་ཆུ་བསང་ཤིང་དུད་སྤྲིན་འཁྲིགས་པ་ལས་བདུག་སྤོས་སྤོས་ཀྱི་བརྒྱུད་པའི་ཆུ་བསང་ལ་སྒྲོན་མེ་འབར་བ་ཡི་སྣང་གསལ་སྒྲོན་མེ་འབར་བའི་ཆུ་བསང་གི་དྲི་ཞིམ་འཐུལ་བ་ཡི་དྲི་མཆོག་དྲི་ཡི་མཆོད་པའི་ཆུ་བསང་གི་ཕྱེ་མར་ལ་སོགས་པའི་ཞལ་ཟས་རོ་བརྒྱ་ལྡན་པའི་ཆུ་རྒྱུན་ནི་གླུ་དབྱངས་ལེན་པ་ཡི་སྙན་པའི་རོལ་མོ་སྒྲ་ཡི་ཆུ་བདུད་རྩིའི་མཆོད་པའི་སྤྲིན་ལ་ཆུ་སྙན་པའི་དབྱངས་ཀྱི་སྙན་ལ་ཆུ་དྲི་ཞིམ་སྤོས་ཀྱི་ཆང་ལ་ཆུ་རོ་བརྒྱ་ཟས་ཀྱི་ཆང་ལ་ཆུ་ལྷ་རྫས་གོས་ཀྱི་སྐུ་ལ་ཆུ་རླུང་ལྟར་མགྱོགས་པ་རྟ་ཡི་ཆུ་དྲིལ་བུའི་དབྱངས་སྒྲ་རླུང་གི་ཆུ་འཕུར་ལྡིང་མཛད་པ་བྱ་ཡི་ཆུ་ཡིད་འོང་གཤོག་ཅན་གཡང་གི་ཆུ་འོ་མའི་རྒྱུན་ཅན་ཕྱུགས་ཀྱི་ཆུ་གསེར་དངུལ་མུ་ཏིག་བྱུ་རུ་སོགས་རིན་ཆེན་སྣ་ཚོགས་དར་གྱི་ཆུ་རྒྱལ་སྲིད་རིན་ཆེན་བདུན་གྱི་ཆུ་བཀྲ་ཤིས་རྟགས་བརྒྱད་དར་གྱི་ཆུ་ས་གཞི་བརྟན་པའི་གོ་ཆའི་ཆུ་རྣོ་ཞིང་ངར་བའི་མཚོན་ཆའི་ཆུ་རྩ་བརྒྱུད་བླ་མའི་ཚོགས་རྣམས་ལ་ཡེ་ཤེས་བདུད་རྩི་རྒྱུ་ནོར་བུ་ཡི་དམ་དཀྱིལ་འཁོར་ལྷ་ཚོགས་ལ་བདེ་བ་ཆེན་པོ་སྐྱེ་ནོར་བུ་ཆོས་སྐྱོང་སྲུང་མ་ཐམས་ཅད་ལ་ཚོགས་ཀྱི་མཆོད་པ་རྒྱུ་ནོར་བུ་ལྷ་ལ་གཞི་བདག་ཐམས་ཅད་ལ་ཆོས་ཀྱི་མཆོད་པ་རྒྱུ་ནོར་བུ། མ་ལུས་རྒྱལ་བ་དགྱེས་བྱེད་པའི་མཆོད་པའི་ཆེན་པོ་ཆེ་བསྟོད་པའི་དོན་ཡོད་དོན་འགྲུབ་ཆེན་པོ་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་བསང་བྱང་ཆུབ་སེམས་དཔའ་ཐམས་ཅད་བསང་གནས་བརྟན་ཆེན་པོ་16་བསང་འཛམ་གླིང་རྒྱན་དྲུག་12་བསང་རྒྱ་གར་གྲུབ་ཆེན་80་བསང་རྙིང་མ་བརྒྱུད་པའི་བླ་མ་བསང་བཀའ་གདམས་བརྒྱུད་པའི་བླ་མ་བསང་བཀའ་བརྒྱུད་བརྒྱུད་པའི་བླ་མ་བསང་ལམ་འབྲས་བརྒྱུད་པའི་བླ་མ་བསང་ལམ་འབྲས་བརྒྱུད་པའི་བླ་མ་བསང་རྩ་བའི་བླ་མ་ཐམས་ཅད་བསང་བླ་མེད་རྒྱུད་ཀྱི་ལྷ་ཚོགས་བསང་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་བསང་སྤྱོད་པའི་རྒྱུད་ཀྱི་ལྷ་ཚོགས་བསང་བྱ་བའི་རྒྱུད་ཀྱི་ལྷ་ཚོགས་བསང་ཉམས་ལེན་ཀུན་པར་འཁོར་བཅས་བསང་དཀོན་མཆོག་སྤྱན་དྲངས་འཁོར་བཅས་བསང་ཕྱག་བཞེས་མགོན་པོ་ལྷ་ཚོགས་བསང་རྒྱ་ཆེན་རྣམ་མང་སོན་འཁོར་བཅས་བསང་ཆོས་རྒྱལ་ཡབ་ཡུམ་འཁོར་བཅས་བསང་དམག་ཟོར་རྒྱལ་མོ་འཁོར་བཅས་བསང་རང་བྱུང་རྒྱལ་མོ་འཁོར་བཅས་ གསུམ་ནམ་མཁའི་ཁམས་ཀྱི་འཁོར་བཅས་སམ། ཞལ་བཞི་ཡོད་འཁོར་བཅས་སམ། མགོན་པོ་མི་ཡི་ལྷ་ཚོགས་སམ། དུར་ཁྲོད་བདག་པོ་འཁོར་བཅས་སམ། དཔལ་ཆེན་ལྕང་དཀར་སེང་འཁོར་བཅས་སམ། མ་གཅིག་དཔལ་ལྷ་འཁོར་བཅས་སམ། ཨ་ཕྱི་ཆོས་སྒྲོན་འཁོར་བཅས་སམ། ཚེ་རིང་མཆེད་ལྔ་འཁོར་བཅས་སམ། འཛམ་གླིང་བརྟན་མ་12སམ། རྡོ་རྗེ་གཡུ་སྒྲོན་འཁོར་བཅས་སམ། རྡོ་རྗེ་གྲགས་རྒྱལ་འཁོར་བཅས་སམ། སྤྲུལ་པའི་ཆོས་རྒྱལ་འཁོར་བཅས་སམ། ཐམས་ཅད་རྡོར་གླིང་འཁོར་བཅས་སམ། ལྷ་སྲིན་སྡེ་བརྒྱད་ཐམས་ཅད་སམ། ལྷ་བརྒྱ་ཕྱག་ཆེན་སྤོང་ར་སམ། ཇོ་བོ་རྒྱ་ཆེན་ནོར་ལྷ་སམ། ལྷ་ཆེན་འོད་ལྡན་སྤུན་ཀྱག་སམ། ཡུལ་ལྷ་ཤམ་པོ་ལ་སོགས་པའི་སྲིད་པ་ཆགས་པའི་ལྷ་དགུ་དང་། ཕྱི་ཡི་དགུ་ལྷ་13སམ། ཁྱད་པར་སྙིང་རྗེ་ཐང་ལྷ་སམ། ཉེ་འཁོར་360སམ། གཞན་ཡང་རྣལ་འབྱོར་དཔོན་སློབ་ཀྱི་རྗེ་ལྷ་ཡུལ་ལྷ་དགྲ་ལྷ་སམ། ཉི་མ་ཟླ་བ་ལ་སོགས་པའི་གཟའ་དང་རྒྱུ་སྐར་ཐམས་ཅད་སམ། ས་ཡི་ལྷ་མོ་ལ་སོགས་པའི་ས་དང་ཡུལ་ལྷ་ཐམས་ཅད་སམ། ཀླུ་རྒྱལ་མ་དྲོས་སྲིད་ཞི་དང་ཀླུ་ཆེན་བརྒྱད་པོ་ཐམས་ཅད་སམ། ཕྱི་ལྷ་འགྲོ་བའི་ལམ་ལྷ་སམ། གཞི་ལྷ་འདོད་པའི་གཞི་བདག་སམ། མཐའ་ལྷ་གནས་པའི་མེ་ལྷ་སམ། མདུན་ལྷ་གནས་པའི་ཆུ་ལྷ་སམ། རླུང་ལྷ་གནས་པའི་རླུང་ལྷ་སམ། ཚེ་དང་བཅས་པའི་ལྷ་རྣམས་སམ། སྡོང་གྲོགས་བྱེད་པའི་ལྷ་རྣམས་སམ། ཡེ་ཤེས་དབུ་རྫོགས་གཞལ་ཡས་ནས་ལ་ལ་སྙིང་པོའི་ཁོང་སྟོད་དུ་ཁོང་ལ་ཉི་མ་ཤར་བ་བཞིན་དགྲ་ལྷ་གཉན་པོའི་ཁོང་སྟོད་དུ་ཉི་ཟླའི་མུན་པ་འཇོམས་པ་བཞིན་དགྲ་ལྷ་གཉན་པོའི་ཁོང་སྟོད་དུ་རྩ་བརྒྱུད་བླ་མས་བྱིན་གྱིས་བརླབས། ཡི་དམ་ལྷ་ཡི་རྒྱབ་རྟེན་མཛོད། ཆོས་སྐྱོང་སྲུང་མས་དགྲ་ལྷ་མཛོད། དགྲ་ལྷ་གཉན་པོ་ཆེ་བ་ན་ནམ་མཁའ་ཉི་ཟླ་འགྲོ་བ་བཞིན་དགྲ་ལྷ་མི་དང་མ་འདྲ་ཞིང་ལུས་དང་གྲིབ་མ་འགྲོགས་པ་བཞིན་དགྲ་ལྷ་མི་དང་མ་འདྲ་ཞིང་སེང་གེ་ཐང་དང་འགྲོགས་པ་བཞིན་དགྲ་ལྷ་མི་དང་མ་འདྲ་ཞིང་ཁྱུང་དང་གཤོག་སྒྲོ་འགྲོགས་པ་བཞིན་དགྲ་ལྷ་མི་དང་མ་འདྲ་ཞིང་འབྲུག་དང་འབྲུག་སྐད་འགྲོགས་པ་བཞིན་དགྲ་ལྷ་མི་དང་མ་འདྲ་ཞིང་སྟག་དང་ནགས་ཚ་འགྲོགས་པ་བཞིན་དགྲ་ལྷ་མི་དང་མ་འདྲ་ཞིང་ཉ་མོ་ཆུ་དང་འགྲོགས་པ་བཞིན་དགྲ་ལྷ་མི་དང་མ་འདྲ་ཞིང་ཞིང་ལྷ་ཆེ་སོང་ཐམས་ཅད་དུ་བདག་ཅག་གར་འགྲོ་གར་འདུག་ཀྱང་དགྲ་ལྷ་གཉན་པོས་སྡོང་གྲོགས་མཛོད། ཁ་འཛིན་རྒྱབ་རྟེན་དཔུང་གཉེན་མཛོད། ཀིང་ཀིང་སོ་སོ་ཀྱེ་མ་སྨད་མཚོ་ན་ཐུགས་དམ་སྨོན་ལམ་གྱི་ཕྱག་ན་པདྨོའི་འཛུམ་ཞལ། བསིལ་ལྡན་ལྗོངས་མཐའ་དབུས་ཡུལ་ཁམས་སྐྱོང་ཞིང་། དེ་དང་དེར་གནས་ཤིང་འདུག་པའི་ཡུལ་ལྷ་གཞི་བདག་དང་ཁྱད་པར་ཚེ་རིང་མཆེད་ལྔ། བསྟན་པའི་གཙོ་སྲིད་པའི་ལྷ་དགུ་ཆེ་ཡིན། དགུ་ལྷ་སོགས་བོད་ལྗོངས་ལྷ་སོགས་གཉན་པོ། ཁྱེད་འཁོར་རྣམས་གདུང་བས་འབོད་དོ་འདི་དོན་དྲུང་དུ་ཤོག་རྫས་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི་བཀའ་སྲུང་སྔགས་སྲུང་ཆེན་མོར་ཆང་བུ་སོགས་ཡིད་འོང་བཟའ་བཅའ་སྤྱན་དྲངས། གཏོར་མ་དང་རིན་ཆེན་དར་ཟབ་གོས་བཟང་སྤྱན་གཟིགས་སོགས་མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་སྙིང་ནས་མཛའ་ཞིང་དབུ་ འཕང་མཐོ། དེ་དོན་གསོལ་ལོ་མཆོད་དོ་དམ་རྫས། དགྱེས་མཛོད་ལ་བག་མེད་ལེ་ལོ་འཇོམས་པ། ཇི་བཞིན་པ་ཡན་ལག་ལྟ་དང་ཞེན་པའི་བྱང་ཆུབ་སེམས་ཐུབ་པའི་བཀའ་ལུང་སློབ་པ། མེད་པ་ཡི་སྙིང་རྗེ་ཡུལ་གྱུར་ན་ཆོག་བདེ་སྟོང་ཀུན་བཟང་དང་འདུ་བའི་བློ་མེད། སྐྱོ་བའི་སྙིང་རྗེ་སེམས་ལ་འཇོག་པའི་མྱུར་དུ་ཆེ་དུས་ཀྱི་གུས་པས་སྨོན་པ། ཡོངས་བཟང་སྟེ་ཆོས་སྲིད་རང་དབང་གཙང་མའི་ རྣ་བའི་བག་ཆགས་བར་གནས་སོ་ཐམས་ཅད་ཀྱི་མ་ཞུགས་སྔོན་ཚེ་སློབ་དཔོན་ཚོགས་ཀྱི་རྡོ་རྗེ་དང་རྒྱལ་བའི་སེམས་དཔའ་དུ་མས་བཀའ་བསྒོས་ཤིང་ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་གི་གདུང་ཤུགས་དྲག་པོས་མཆོད་ཅིང་སྐྱེ་དགུ་ན་རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་དེ་རང་ཡུལ་གངས་ཅན་ཞིང་དུ་བདེ་སྐྱིད་པའི་མྱུར་དུ་བཞེས་པའི་གནང་བ་ཞིག་ཕྲིན་ལས་ཀུན་མ་ཐོགས་ད་ལྟ་མྱུར་དུ་འགྲོ་ཞིག་པོ་ལྷག་པར་གངས་ཅན་མགོན་པོ་དང་བསྟན་འཛིན་དམ་པའི་སྐུ་ཚེ་འཕེལ་མཁའ་མཉམ་བསྟན་འགྲོའི་བདེ་སྐྱིད་པའི་གཞན་དོན་ལྷུན་གྱིས་འགྲུབ་པར་མཛོད། ད་དེ་ཤོག་ལྷེ་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་ལྷ་ཤོག་ལྷེ་དེ་གཟིགས་རོགས་གནང་། ཤོག་ལྷེ་གཅིག་བྱས་པ་དེ། ང་དེ་རེད། ང་ཚོ་ད་ཡུལ་མ་དང་ཁོ་གི་སྙིང་གི་རྒྱལ་བ་དོན་གྱི་བདག་པོ། ད་ལྟ་ད་གི་གྱ་སྟོན་གྱི་ཉིན་མོ་དེ་ལ་ད་ང་ཚོ་སུད་སི་ལ་རོང་བོ་ཆོས་འཁོར་དགོན་ཟེར་ནས་དགོན་པ་ད་མང་པོ་ཅིག་གི་གྲྭ་བཙུན་མང་པོ་ཡོད་ས་གི་དགོན་པ་ཆོས་འཁོར་དགོན་རོང་བོ་ཆོས་འཁོར་དགོན་གྱི་ནང་གི་ད་ལྟ་ང་རང་ཚོ་གི་ད་གི་གྱ་སྟོན་དེ་རྒྱལ་བ་རིན་པོ་ཆེ་གི་གྱ་སྟོན་ད་ལོ་དགུང་ལོ་80་ལ་ཕེབས་ཀྱི་ཡོད་རེད། དེ་གི་གྱ་སྟོན་གནང་ནས་གི་ད་ཅིག་མཛད་སྒོ་ཚོགས་ས་གི་ཟེར་ན་ཚོགས་ཁང་གི་ད་མདུན་ད་རང་ད་ངས་ནམ་རྒྱུན་ཅིག་ཡུ་ཊུབ་དེ་ནང་བླུག་ཡ་རེད། ད་མང་པོ་ཟིག་ལས་ཀ་ཟིག་བྱེད་དེ་ཡོད་ནི་དེའི་མདུན་གི་བཀྲ་ཤིས་རྣམ་རྒྱལ་རྫ་ཆུ་རང་ར་ནས་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་ང་རང་ཚོ་མགྱོགས་མྱུར་དུ་ང་ཚོའི་ཕོ་བྲང་པོ་ཏ་ལ་མདུན་དུ་མདུན་ཐང་དུ་མ་འོངས་པ་ལ་ང་རང་ཚོ་ལོ་གཞུག་མ་ལ་རྒྱལ་བ་དོན་གྱི་བདག་པོ་དང་མཉམ་དུ་མཉམ་འཛོམས་ཡོང་བའི་གི་སྨོན་ལམ་དང་ང་ཚོ་མགྱོགས་མྱུར་དུ་འཛོམས་འོང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་གོ། ཚང་མ་ལ་བཀྲ་ཤིས་བདེ་ལེགས།